ཡིན་ན་ཡང་ང་ཚོ་གི་ཡིན་ན་ཡང་ང་ཚོ་གི་ཆི་རེད་དོ་རེད་བཟོ་དུས། ཨ་བོ་མང་པོ་ཅིག་གི་ཨ་ཞེ་སྡུག་རབས་སུ་སྐྲག་པོ་བཤད་ཤོག་རེད་ལེ། ཨ་ཞེ་ཐམས་ཅད་ཀྱི་ཨ་བོ་གི་མ་འཇོན་ས་ཨ་བོ་སྡུག་རབས་སུ་སྐྲག་པོ་བཤད་ཤོག་རེད། དེ་ཚོ་ཚང་མ་ཆི་རེད། སོག་རིགས་ཀྱི་སྐད་ཆ་རེད། སོག་རིགས་བཟོ་རེད་ལེ། ང་ཨ་ཞེ་ཡིན་འདི་ཨ་བོ་སྡུག་ཟིག་བཤད་འདུག་ང་ཨ་བོ་ཡིན་འདི་ཨ་ཞེ་སྡུག་ཟིག་བཤད་འདུག་ལེ་རེད། ངོ་མ་འོས་བསྡུ་ཕལ་ཆེར་བུ་ཆུང་དཀར་ནག་གཉིས་ཀྱི་དངོས་སུ་རྒྱག་སོང་ན་འདྲ་ལེ་འདྲ་རེད་དོ་ད། གཤིན་རྗེ་རྒྱ་མ་ལ་བཅར་ན་རྒྱ་མ་ལ་ཡོང་རྒྱུ་སྐྲག་པོ་མ། སྔོན་མ་ཡིན་ན་ཨ་བོ་རྒྱལ་འགྲོ་ལེ་ད་ལྟ་ཨ་ཞེ་རྒྱལ་འགྲོ་ཤེས་ས་མི་འདུག་ཨོ་ལེ། ང་གི་དེ་ཚོ་ལ་ནམ་རྒྱུན་ཨ་ཞེ་ཐམས་ཅད་ཀ་ཧོ་དང་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་ཀྱི་ཁྲོད་ནས་ན། འདྲ་མི་འདྲ་གི་ས་ནས་ལས་ཀ་ལས་འགྲོ་དགོས་ན་ཨ་ཧོ་སྡུག་ལས་ངོ་མ་གྲངས་ཀ་གི་མང་ཉུང་བརྒྱ་ཆ་བས་བཞག་ན། ཡིན་ན་ཡང་ཨ་ཧོ་མང་པོ་ཁས་ལེན་མ་ཨ་ཞེ་ཐམས་ཅད་སྡུག་རུ་དེ་རྫོགས་འདུག་ཤོག་རེད་ལེ། རྫོགས་ལེ། ང་ཚོ་གི་སྐྱེས་པ་མི་100འོང་ན། 80དེ་ཨ་ཞེ་མི་ཁྲིད་མི་ཕལ་ཆེར་འོ་ལེ་མ་80་90དེ། ཁོ་ཚོ་ཁས་ལེན་ཤེས་མི་ཤོག་ཁྲིད་ཀྱི་ཁྲིད་ཀྱི་ཡིན་ན། ཨོ་ལེ། ཨ་ཞེ་ཨ་ཞེ་ཨེ་ན་100འོང་ན། 70 80གི་ཨ་ཞེ་ཁྲིད་ཤོག་མ་20ཙམ་ཅིག་གི་ཨ་ཧོ་ཁྲིད་འདུག་ལེ། གོ་དེ། དེ་གི་གྲངས་ཀ་མང་ཉུང་དེ་འོ་རེད། དེ་ཆི་ཟིག་རེད། ང་གི་ངོ་མ་གནས་ལུགས་ང་གི་མང་པོ་ཅིག་ཞིབ་འཇུག་གི་ང་གི་བསམ་བློ་གཏོང་དུས་སྐད་ཆ་བཤད་འདུག་དུས། ཨ་ཧོ་དེ་ཚོ་སྡུག་འདུག་ཤི་མི་གདའ། ཨ་ཧོ་དེ་ཚོ་ལ་གོ་སྐབས་མང་པོ་ཅིག་གདའ། གོ་སྐབས་ཆི་གདའ། དཔལ་འབྱོར་ནི་སྒོར་མོ་ནི་ཁོ་ཚོའི་ལག་ལ་གདའ། རླངས་འཁོར་ནི་ཁོ་ཚོའི་ལག་ལ་གདའ། དུས་ཚོད་ནི་ཁོ་ཚོའི་ལག་ལ་གདའ། དེ་ནི་ཁོ་ཚོ་ལ་དབང་ཆ་འོ་རེད་ལེ་རེད། ཁྱིམ་ཚང་གཅིག་གི་དབང་ཆ་མང་པོ་ཅིག་ཁོ་ཚོ་གི་བཟུང་འདུག་རེད་ལེ། དེ་རིང་ང་ཨ་ཞེ་ལ་ཁྲིད་འགྲོ་གི་འདུག་དྲན་ན། ད་སྐྱེ་སྐུལ་མ་བཙལ་ན། དྲིན་ཆེན་གྱི་ཕའི་རྒྱ་ཐོང་གི་ངོ་རོ་ནི་སྤྲོ་སྤྲོ་ཡི་འགྲོ། རྒྱ་ཐོང་གི་ངོ་ཐོག་ནི་སྤྲོ་སྤྲོ་ཡི་འགྲོ་འགྲོ་དྲན་ན། ཁ་པར་བཙལ་རྒྱ་རླངས་འཁོར་གཏོང་འགྲོ་ནི་ངེད་གཉིས་སྤྲོ་སྤྲོ་ཡི་འདུག་ཆུག་ད་ལེ་ངོ་རོ་ལ། ད་ག་ད་ཨ་ཞེ་དེ་ལ་ང་ཅ་ལག་ཚད་ཉོ་དྲན་ན་སྒོར་མོ་ང་ཁྲིན་ཁྲིན་ནོ་ན་འུ་ཐེ་བ། དེ་གྱོ་ཨ་བོ་ཐམས་ཅད་གོ་སྐབས་མང་དུ་རེད། གལ་སྲིད་ཨ་ཞེ་ངའི་ཚོ་ལ་དེ་གི་རླངས་འཁོར་གཏོང་ཤེས་སྒོར་མོ་ཨ་ཉོ་ལྟ་མི་དགོས་དུས་ཚོད་འོ་ན་ཨ་ཞེ་ཨ་ཧོ་ཨ་ཧོ་ཨ་ཞེ་སྡུག་ས་ད། དངོས་གནས་སྡུག་ས་ད། ང་གི་སོང་ནི་རེད་པ། ང་གི་ཨ་བ་དོ་དགོང་སྐྱེས་སྐར་རྒྱག་ཚར་ཏེ་རྒྱག་ཤ་རྫོ་ཁ་པར་རྒྱག་འདུག་ཟེར་ལེ། ང་ཁ་ཚོང་གི་རོགས་པ་ཅིག་ང་ཚོ་ཟ་མ་ཟ་བསྡད་འདུག་ག་ཤ་ལ། ག་ཅི་ཁོ་ག་ཤ་ལ་བཙལ་འགྲོ་འདུག་རྒྱག་འོང་ཟེར། རྫོ་མ་ལེ་ཡ། རྒྱག་རྫོ་འདུག་ག་ཤ་འགྲོ་རྒྱག་འོང་ཟེར། ག་ཚ་ཆུ་ཚོད་སེ་ཀའི་གྲ་ཙམ་ཟེར་རེད་མ་དེ་ཚ་ཐོང་ད། ཁོ་ག་ན་སོང་ཟེར་ལ། མཛའ་རྒྱག་སོང་ལེ་ཟེར། མཛའ་རྒྱག་ཟེར་ཕོ་མོ་ལུས་འབྲེལ་རྫོ་ལེ། ཨོ་ལེ། ཕོ་མོ་ལུས་འབྲེལ་སོང་ཟེར་ག་ན་ཟེར་ནས་ང་དགའ་རོགས་ཨ་ཞེ་རེད་བ། ཨོ་མོ་ག་ཤེད་ཁྱི་ནང་འབྲི་ཕ་བཀབ་པ་དེ་འོ་སྐྱེ་གི་ནི་རེད་འོ། ཁྱི་ནང་འབྲི་ཕ་བཀབ་པ་དེ་འོ། མོ་ཆུ་ལེན་གི་ཟེར་སྒོར་ཐོན་དེ་བ། ཁོང་མགྲོན་ཁང་ལོ་ལས་ཞོར་ལས་མོ་རྒྱག་ཤུགས་མི་ཚོ་མོ།